མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། དགེ་རྒན་ཆེན་མོ་གྲྭ་པ་ལགས་ཀྱིས་བརྩམས་ནོ་གི་སྲིན་པོ་གཡུ་རྔོག་དང་ཉི་མ་ལྷ་ས་ཞེས་པ་སྒྲོག་འདོན་ཟིག་བྱོས་ཡིན། ལེའུ་དང་པོ། ཨ་ཕྱི། གནམ་ན་ལྷ་དང་ལྷ་མོ་ཡོད་ན་ངས་གཅིག་ཀྱང་མི་མཐོང་བ་ཅི་ཡིན། ཨ་ཕྱི། ཤོད་ཡ། ངས་ལྷ་དང་ལྷ་མོ་མི་མཐོང་བ་ཅི་ཡིན། སྤྱོད་ལོག་གིས་རྩེད་ར་ནས་ནོར་ལུག་རྣམས་ཕར་འདེད་ཚུར་འདེད་བྱེད་བཞིན་ཡུན་རིང་ལ་བསམ་གཞིག་བྱས་པའི་དོན་དེ་ཨ་ཕྱི་ལ་དྲིས་པ་ན། ཨ་ཕྱི་སྒྲོལ་མས་སྨུག་པ་རྩེ་གཅིག་ལ་བསྡུས་ནས་ཁ་ཏོན་འདོན་པ་ལས་ཚིག་གཅིག་ཀྱང་མ་བཤད་པས། སྤྱོད་ལོག་ལ་འཛེམ་མོག་ཅང་མེད་པར་ཡར་ལངས་ནས་ཨ་ཕྱི་སྒྲོལ་མའི་ཕུ་ཐུང་ལ་འཇུས་ཏེ་སྟོབས་ཤུགས་ཡོད་དགུ་བཏོན་ནས་གཡས་འཐེན་གཡོན་འཐེན་བྱས་པ་ན། ཨ་ཕྱི་སྒྲོལ་མའི་སྙིང་མྱུར་སྟབས་ཀྱིས་ལྷོག་ལྷོག་ལྡང་བ་དང་མིག་ཟུང་ལས་མེ་སྟག་དམར་ལམ་ལམ་དུ་མཆེད་བྱུང་། ངའི་གཅེས་ཕྲུག་པྲ་ཚགས་མ་བྱེད། མིན། མི་བྱེད་ན་པྲ་ཚགས་བྱེད་རྒྱུ་ཡིན། སྤྱོད་ལོག་གིས་སྔར་བཞིན་སྟོབས་ཤུགས་ཆེན་པོས་ཕུ་ཐུང་ནས་ཡར་འཐེན་མར་འཐེན་བྱས། ཡ་ཡ་ཡ། ང་རང་མགོ་ཡོང་འཁོར་ཏེ་གཅིག་ལ་ཉེ། པྲ་ཚགས་མ་བྱེད། ངས་ཅི་ཟིག་བྱེད་དགོས། གནམ་ན་ལྷ་དང་ལྷ་མོ་ཡོད་ན་ངས་གཅིག་ཀྱང་མི་མཐོང་བ་ཅི་ཡིན། སྤྱོད་ལོག་གིས་ཕུ་ཐུང་ལྷོད་དེ་ཨ་ཕྱིའི་གམ་དུ་བསྡད། ཨོ་དེ་རེད། འུ་གཉིས་ཀ་ལྷ་དང་ལྷ་མོ་མཐོང་བའི་བསོད་ནམས་མེད། ཨ་ཕྱི། བསོད་ནམས་ཟེར་བ་དེ་ཨ་ཕའི་རྒྱང་མཐོང་འདྲ་བ་ཟིག་ཡིན་ནམ། བསོད་ནམས་ཞེས་པ་ནི། ཨ་ཕྱི་སྒྲོལ་མས་བསོད་ནམས་ཀྱི་གོ་དོན་དེ་སེམས་གཏིང་ནས་ཤེས་པ་འདྲ་རུང་། བཤད་བསམ་ན་ཇི་ལྟར་བཤད་དགོས་པ་གཏན་ནས་མི་ཤེས་པས། ཁ་རོག་གིས་བསམ་གཞིག་བྱས་ཏེ་སྡོད་དགོས་བྱུང་། སྐབས་དེར་སྤྱོད་ལོག་གིས་ཨ་ཕྱི་རང་གི་དྲི་བ་སྣང་མེད་དུ་བཞག་སྟེ་ཁ་ཏོན་འདོན་འགོ་བརྩམས་བྱུང་སྙམ་སྟེ། མྱུར་དུ་ཕུ་ཐུང་ལ་འཇུས་ཏེ་གཡས་འཐེན་གཡོན་འཐེན་བྱས་པ་ན། ཁོ་མོར་ཁོང་ཁྲོ་གློ་བུར་བ་ཞིག་ལངས་ཏེ་སྤྱོད་ལོག་གི་ཕྲག་རྒྱབ་ནས་བཟུང་སྟེ་པང་ལ་བརྒྱུས་རྗེས། རྐུབ་ངོས་ལ་མཐར་ལྕག་ཚ་ཐག་ཆོད་པ་གཉིས་གཞུས་ཏེ། བསོད་ནམས་ཟེར་བ་འདི་རེད། ཅེས་བཤད། སྤྱོད་ལོག་འཕག་འཚག་འགའ་བྱས་ཏེ་མྱུར་མོར་ཡར་ལངས་ནས་ཨ་ཕྱི་སྒྲོལ་མའི་གདོང་ལ་བལྟས་པ་ན། ཁོ་མོ་ཁྲོས་ཏེ་གདོང་མདངས་འགྱུར་འདུག་པ་མ་ཟད། ད་དུང་མཆུ་སྒྲོས་ཀྱང་ལྷབ་ལྷུབ་འདར་བཞིན་ཡོད་པས། ཐོག་མར་ཧད་ནས་ཅུང་ཙམ་བསྡད་པ་དང་། དེ་ནས་རང་ཉིད་ལ་གཅར་རྡུང་བྱས་པ་གློ་བུར་དུ་ཚོར་ཏེ་ངུར་རྒྱངས་བྱེད་བཞིན། དུས་འབུར་ལས་མར་བབས་སོང་ལ། ཕར་བལྟས་ན་ཨ་མར་གཏུག་བཤེར་ལ་འགྲོ་རྩིས་ཡོད་པ་འདྲ། ཁོ་རང་ལོ་7ལ་སོན་ཡོད་རུང་། རང་གི་དམིགས་སུ་བསལ་བའི་གོ་གནས་ལ་བརྟེན་ནས་མ་རབས་དང་པྲ་ཚགས་གང་འདྲ་བྱས་ཀྱང་། ཨ་ཕྱི་དང་ཨ་མས་ཚིག་གཅིག་ཀྱང་མི་བཤད་པས། གཅར་རྡུང་གི་བྲོ་བ་དེ་ཇི་ལྟ་བུ་ཞིག་ཡིན་པ་གཏན་ནས་མི་ཤེས། ཚ་བོའི་ངུ་སྐད་ཀྱིས་ཨ་ཕྱི་སྒྲོལ་མ་གཉིད་ལས་དཀྲོགས་པ་ལྟར་ཡིད་སེམས་སྐད་ཅིག་ཉིད་ལ་གསལ་ལྷང་ངེར་སོང་ཞིང་། སྔར་བྱས་ལ་འགྱོད་པ་འདུག་མི་བཟོད་པ་ཞིག་སྐྱེས། ལྷག་པར་སྤྱོད་ལོག་རང་ངོས་ལས་མར་འབབ་སྐབས་ཀྱི་རྒྱབ་གཟུགས་མཐོང་མ་ཐག་ཚེ་ལས་འདས་པའི་ཁྱོ་གའི་སྣང་བརྙན་ཡིད་ལ་ཤར་བས། སེམས་ལ་ཟུག་གཟེར་དར་སྐུད་འདྲ་བ་འགའ་བསྟུད་མར་ལྡང་ཞིང་། མིག་ཆུ་རྡོག་པོ་འགའ་མཁུར་ངོས་ལ་བྲིས་བྱུང་། སྐབས་དེར་མོས་ཚ་བོ་གཅར་རྡུང་བྱས་ཏེ་ཁྱིམ་ལ་མངགས་ན་ག་ལ་འགྲིག་ཕྱིར་ཁྲིད་ཡོང་དགོས་སྙམ་སྟེ་ཡར་ལངས་གྲབས་བྱས་པ་ན། ས་ནས་བསྡད་ཡུན་རིང་སྟེ་རྐང་བ་རིལ་འདུག་པས། འཕག་ཙམ་བྱས་པ་ལས་ལངས་ཐབས་མ་བྱུང་། སྤྱོད་ལོག་ཨ་ཕྱི་སྒྲོལ་མའི་གདོང་ལ་ཨུ་ཐུག་པའི་ཉམས་ཤིག་ཤར་ཏེ། སྐད་ཅུང་ཕྱུང་ནས་དེ་སྐད་བོས། སྤྱོད་ལོག་གིས་ངུ་སྐད་སྔར་ལས་ཇེ་ཆེ་དང་གོམ་སྟབས་སྔར་ལས་ཇེ་མགྱོགས་སུ་བཏང་ནས་རང་ཁྱིམ་ཕྱོགས་ལ་འགྲོ་བ་ལས་ཨ་ཕྱིའི་ཕྱོགས་ལ་ལྟ་ཙམ་ཡང་མི་བྱེད། སྤྱོད་ལོག་གཅེས་ཕྲུག་ཕྱིར་ཤོག་ར། ངས་ཁྱོད་གནའ་གཏམ་བཤད་ཡ། སྤྱོད་ལོག་ངུ་བཞིན་མདུན་ལ་སོང་། ཨ་ཕྱི་སྒྲོལ་མ་ཨུ་ཐུག་པའི་ངང་ནས་ཚ་བོའི་རྒྱབ་གཟུགས་ལ་ཅེར་ནས་བསྡད་པ་ན། ཁྱོ་ག་ཚེ་འདས་ཀྱི་སྣང་བརྙན་དེ་སླར་ཡང་ཡ་ཆུང་དྲན་པའི་ངོས་ལ་འཕོས་པས། ཅི་ཞིག་གློ་མཆིན་འོག་ནས་ཡ་ཆུང་ལ་འཚངས་ཏེ་དབུགས་ཀྱང་གཏོང་ལེན་དཀའ་བའི་ཚོར་སྣང་བྱུང་། ཁོ་མོའི་ཁྱོ་ག་ཚེ་འདས་ཀྱི་མིང་ལ་འཇམ་དབྱངས་ཚེ་བརྟན་ཟེར་ཞིང་། ཚེ་གཅིག་ལ་སྐྱིད་ཏིལ་འབྲུ་ཙམ་ཡང་རིག་མ་མྱོང་རུང་། ནམ་ཡང་སྡུག་སྣང་ཅི་ཡང་མེད་པར་འཛུམ་དམུལ་དམུལ་གྱིས་འཚོ་བ་རོལ་བ་ཞིག་ཡིན། གལ་སྲིད་ཁོ་རང་མེད་ན། ཨ་ཕྱི་སྒྲོལ་མའི་ཕ་མ་གཉིས་ཀྱིས་བེམ་པོ་ཕ་ཡུལ་ལ་འདྲེན་མཁན་མེད་ལ། ཨ་ལགས་མཁར་ལྡིང་ཚང་གི་གདུང་མཆོད་ལ་གྲ་སྒྲིག་བྱས་པའི་གསེར་དངུལ་རྣམས་ཀྱང་དབུས་ལམ་ནས་བོར་བརླག་བྱུང་ངེས། ཨ་ཞེ་སྒྲོལ་མས་དྲིན་ཆེན་ལ་དྲིན་ལན་གཟོ་ཆེད། རང་གི་སྙིང་གྲོགས་བསྐྱུར་ཏེ་ཁོའི་ཆུང་མ་བྱས། ཉི་མ་སྤྲིན་འོག་ནས་ཐར་ཏེ་གདུག་རྩུབ་ཆེ་བའི་འོད་ཟེར་སླར་ཡང་ས་གཞི་ལ་གཏོར་བ་ན། ཡུལ་གྲུ་ཀུན་ལ་གཞོ་བྲུ་ཆི་ལི་ལི་བྱེད་པའི་སྣང་བ་སྟེར་ཅིང་། སྔོན་ལ་ཅིར་ཅིར་གྲགས་པའི་ཆ་ག་བ་རྣམས་ཀྱང་དལ་གྱིས་གས་གྱུར། ཉི་འོད་འོག་ཏུ་ཨ་ཞེ་སྒྲོལ་མའི་སྐྲ་ཐོ་རེ་བ་ལས་མེད་པའི་ལྕགས་རྩིག་ཐོག་མར་ཚ་ལམ་ལམ་བྱས་ཤིང་། ཅུང་ཙམ་འགོར་རྗེས་ཟུག་གཟེར་ཞིག་ལངས། ཁོ་མོས་ཐོག་མར་པུས་མོ་གཉིས་ཀར་ཁུ་ཚུར་གྱིས་ལན་མང་གཞུས་པ་དང་། དེ་ནས་རྐང་བ་གཉིས་ཀ་མདུན་ལ་བསྲིངས་ཏེ་ཡུན་རིང་ལ་ཕུར་ཕུར་བྱས་རྗེས། ལག་གཡས་སར་འཁེན་ཏེ་ཨུ་ཚུགས་དང་བཅས་ཡར་ལངས། ཁོ་མོས་སྐྱོད་ལོག་གི་རྩེ་ར་ནང་ན་སྦྲ་ནག་བྱས་འདུག་པའི་མགོ་སྦྲའི་ཁམ་ནག་དེ་བླངས་ནས་དཀྲུག་ཙམ་བྱས་ཏེ་མགོ་ལ་བཀབ་པ་དང་། དེ་ནས་སླར་ཡང་ནུབ་ཕྱོགས་ཀྱི་རི་རྩེ་ལ་ཅེར་ནས་རང་གི་འཆར་གཞི་ལ་བསམ་གཞིག་བྱེད་ཀྱིན་བསྡད། ནུབ་ཕྱོགས་ཀྱི་རི་བོ་བ་ལང་གི་ཚང་ར་འདྲ་བ་དེ་ལ་སྤང་རི་མགོ་ལེབ་ཟེར་ཞིང་། རི་འདབས་ན་ལམ་ཕྲན་ཅ་མ་ཅོག་ཅིག་འདུག་པ་དེ་ནི་མདོ་སྨད་ཀྱི་མི་རྣམས་ཉི་མ་ལྷ་སར་འགྲོ་ན་ངེས་པར་དུ་བརྒྱུད་དགོས་པའི་དབུས་ལམ་གཡང་གྲོང་ཆེ་བ་ཞེས་པ་དེ་ཡིན་ལ། མི་དད་པ་ཅན་དང་བསོད་ནམས་ཅན་ཅི་འདྲ་མང་བོ་ཞིག་ལམ་ཕྲན་དེ་ལ་ཞུགས་ཏེ་དབུས་ལ་སོང་ཡོད་པ་སུས་ཀྱང་བཤད་དཀའ། འོན་ཀྱང་རི་སྡེ་འདིའི་མི་རྣམས་སྲིན་པོ་གཡུལ་རྔོག་གི་ཕྲག་དོག་ལ་འཇིགས་ཏེ། ལམ་ཕྲན་དེ་ལ་ཞུགས་ཏེ་དབུས་གཙང་དག་པའི་ཕྱོགས་ལ་འགྲོ་ཕོད་མཁན་ཧ་ཅང་དཀོན། གློ་བུར་དུ་ཁོ་མོའི་ཡིད་ལ་རང་གི་ཕ་མ་འཁོར་དང་བཅས་པ་དབུས་ལམ་ནས་འདས་པ་དེ་ཤར་བས། ཨམ་གཙིགས་བསྡམས་ཤིང་མགོ་བོ་འཕྲེད་དུ་གཡུག་བཞིན་སར་བསྡད། ཨ་ཞེ་སྒྲོལ་མ་ཡོད་སའི་དུས་འབུར་ཆུང་ཆུང་དེ་ཁོ་ཚང་གི་ལུག་ལྷས་དང་ཐག་མི་རིང་མོད། ལོ་10་ལྷག་གི་རིང་ལ་ཁོ་མོ་ཐེངས་གཅིག་ལ་ཡང་འགྲོ་མ་མྱོང་། མདང་དགོང་བུ་དང་མནའ་མ་གཉིས་ཀས་གཅིག་རྒྱབ་གཅིག་གིས་མནན་ནས་ཁོ་མོར་ཁོང་ཁྲོ་དེ་འདྲ་བསླངས་པས། ད་ནངས་ཞོགས་ཇ་འཐུང་རྗེས་རྔམ་སྟོན་བྱེད་ཆེད་ཚ་བོ་སྐྱོད་ལོག་རྗེས་སུ་ཁྲིད་དེ་དུས་འབུར་གླ་ལ་སོང་བ་ཡིན། ཁོ་མོ་ལོ་ན་ཚོད་ཀྱིས་ཐུབ་སྟེ་འགྲོ་འདུག་སྟབས་བདེ་མོ་མིན་པའི་དུས་ནས་བཟུང་། མི་ཚེ་ལ་སྡོམ་ཚིག་གསར་བ་ཞིག་རྙེད་པ་མ་ཟད། ད་ནི་རང་དོན་དངོས་ལ་འབབ་པའི་དུས་ལ་བབ་བྱུང་སྙམ་སྟེ། ནམ་རྒྱུན་སྔ་མོར་མལ་ལས་ལངས་ནས་ཁ་ལག་བཀྲུས་རྗེས། ཡ་ཕུག་གི་མཆོད་ཁྲི་སྟེང་ལ་མཆོད་པ་བཤམས་ཤིང་། རང་གིས་ཤེས་པའི་བླ་མ་རྣམས་ལ་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་འདེབས་བཞིན་ཕྱག་108་འཚལ་ངེས། ཉིན་ཟས་ཐུན་གསུམ་གྱི་རྗེས་སུ་སྦྲ་ནག་གི་སྒོ་ཕྱིར་འོག་ཏུ་ཙོག་ནས་ཁ་ཏོན་འདོན་པ་ན། མགྲོན་པོ་གལ་ཆེན་ནམ་འདྲ་ཕེབས་ཀྱང་ཡར་མི་ལང་བ་དང་། བྱ་བ་གལ་ཆེན་ཐོག་འདྲ་བྱུང་རུང་ཉམས་སྣང་ཅི་ཡང་མེད། ད་ལོའི་ལོ་སར་སྐབས་སུ་ཆང་གིས་བཟི་བའི་རྒད་པོ་འགས་ཨ་ཁུ་ཀླུ་སྐྱབས་ཀྱི་ཇུས་གཞི་དང་ལེན་བྱས་ཏེ་དབུས་ལ་འགྲོ་རྩིས་བྱས་པས། གསར་འགྱུར་དང་འཁྲུག་རྩོད་ཅི་ཡང་མེད་པར་དལ་ཅིག་གེར་གནས་པའི་འབྲོག་སྡེ་འདི་ཟང་ཟིང་དུ་གྱུར། རྒན་པོ་སྙིང་སྟོབས་ཅན་དེ་དག་ལས་མང་ཆེ་བ་བཅིངས་འགྲོལ་བྱས་རྗེས་གུང་ཁྲན་ཏང་ལ་ཞུགས་པའི་ཏང་ཡོན་རྒན་པ་ཤ་སྟག་ཡིན་ལ། རིག་གནས་གསར་བརྗེ་ཆེན་པོའི་སྐབས་སུ་ལ་ལས་མང་ཚོགས་སྔོན་ཐོན་པ་རྣམས་ཀྱིས་སྣེ་དྲངས་ཏེ། མཁར་ལྡིང་དགོན་པ་རྨང་ནས་བཤིག་པ་དང་། གཙུག་ལག་ཐམས་ཅད་ཆུ་ལ་བསྐྱུར། འོན་ཏེ། ཆོས་ལུགས་སྲིད་ཇུས་སླར་གསོ་བྱས་རྗེས། དགོན་པ་བསྐྱར་བཞེངས་བྱས་པ་དང་རྟེན་གསུམ་བཞེངས་པའི་ཐད་ལ་འབད་པ་ལྷོད་མེད་བྱས། ད་སྐབས་ཚེ་ཕྱི་མའི་དོན་ལ་སྲིན་པོ་གཡུལ་རྔོག་གི་ཕྲག་དོག་ཀྱང་གདོང་གིས་བསུ་ཕོད། མི་སེམས་ཀྱི་འགྱུར་ལྡོག་ནམ་མཁའི་གློག་དང་མཚུངས་ཞེས་པ་འདི་ལྟ་བུ་ཞིག་མ་ཡིན་ནམ། ཨ་ཞེ་སྒྲོལ་མས་ཆུང་དུས་མ་གཏོགས་གོ་མ་མྱོང་བའི་འཕྲིན་གསར་དེ་གོ་རྗེས། སེམས་ལ་འཚུབ་ཆ་ལངས་ཏེ། ཉིན་མོའི་ཟས་དང་མཚན་མོའི་གཉིད་ཀྱང་བརྗེད་སོང་། མོ་ཁྱིམ་དུ་ཙོག་སྟེ་ཁ་ཏོན་འདོན་དུས། མིག་ཟུང་སྔར་བཞིན་བཙུམ་ཡོད་རུང་། དམིགས་པ་གཞི་གཅིག་ལ་གཏད་ནས་འདུག་མི་ཐུབ། མིག་ལམ་དུ་འབག་སྐུ་ཧ་ཅང་མང་བའི་དགོན་པ་མང་བོ་གཅིག་འཕྲོ་གཅིག་ཏུ་ཤར་ཡོང་། དེ་དག་ལས་གང་ཞིག་ཇོ་ཁང་དང་གང་ཞིག་བསམ་ཡས། གང་ཞིག་སེ་འབྲས་དགེ་གསུམ་དང་གང་ཞིག་བཀྲ་ཤིས་ལྷུན་པོ་ཡིན་པ་དབྱེ་མི་ཐུབ་མོད། མིག་ལམ་ལ་ཤར་བའི་བརྙན་རིས་སྣ་ཚོགས་ཀྱིས་ཁོ་མོའི་སེམས་པ་དབང་མེད་དུ་འཕྲོག་ནས། དབུས་ལ་འགྲོ་འདོད་ཀྱི་བསམ་པས་ཀུན་ནས་བསླངས་ཤིང་། བློ་སྟོབས་ཀྱང་ཉིན་རེ་བཞིན་ཇེ་ཆེར་གྱུར། དཔྱིད་ཟླ་དང་པོ་སྟོང་འདང་དང་བསམ་གཞིག་ཁྲོད་དུ་ཕར་བསྐྱལ། དཔྱིད་ཟླ་གཉིས་པ་དང་གསུམ་པ་ཡང་དེ་བཞིན་འདས། རེ་སྒུག་དང་སྨོན་འདུན་ཁྲོད་དབྱར་ཟླ་བདུན་པ་ཚུར་བསུས་པ་ན། དབུས་ལ་འགྲོ་བའི་དུས་ཆད་དེ་ཡང་ཇེ་ཉེར་སོང་བ་དང་བསྟུན་ནས། སེམས་ཀྱི་འཚུབ་ཆ་དེ་ཡང་ཇེ་ཆེ་ཇེ་ཆེར་ཕྱིན། ཉིན་དེའི་ཉིན་གུང་། ཨ་ཞེ་སྒྲོལ་མའི་ཚ་བོའི་ཁ་ནས་ཨ་ཁུ་ཀླུ་སྐྱབས་ཀྱིས་རྡོ་དཀར་གཙང་འགྲམ་ན་ལུག་འཚོས་ཡོད་པ་གོ་བ་ན། བློ་སྒོ་སྐད་ཅིག་ཉིད་ལ་ཕྱེས་ཏེ་དགའ་སྤྲོ་ཆེན་པོ་བྱུང་། རང་གི་མིག་སྔའི་འཆར་གཞི་དེ་བདེ་བླག་ངང་ནས་མངོན་འགྱུར་ཡོང་བར་བྱེད་ཆེད་གསང་སྟབས་ཀྱིས་ཕྱི་ལ་བྲོས། ཁྱོད་རང་གང་ལ་འགྲོ་རྩིས་ཡོད། ཨ་ཁུ་ཀླུ་སྐྱབས་ཀྱིས་ཨ་ཞེ་སྒྲོལ་མ་མཐོང་མ་ཐག་མྱུར་མོར་ཡར་ལངས་ཏེ་ངོ་མཚར་བའི་ངང་ནས་དེ་སྐད་དྲིས། ཁྱོད་བཙལ་བར་ཡོང་བ་ཡིན། འདི་ཅི་རེད། འོ། ཅི་ཡང་མ་རེད། ཨ་ཁུ་ཀླུ་སྐྱབས་དང་ཐོག་གྲོག་ཤུར་ཆུང་ཆུང་ཞིག་ཏུ་བསྡད་ཡོད་མོད། ཨ་ཞེ་སྒྲོལ་མ་དང་མཉམ་དུ་སྔར་བཞིན་གྲོག་ཤུར་དེ་ལ་འཛིན་ན། སྡེ་མི་རྣམས་ཀྱིས་མི་བྱེད་དགུ་བྱེད་བྱེད་སྲིད་སྙམ་སྟེ། དལ་བ་དལ་བུར་ཀུན་གྱིས་མཐོང་སའི་རི་ངོས་ལ་སོང་བ་དང་། ཨ་ཞེ་སྒྲོལ་མས་ཀྱང་ཨ་ཁུ་ཀླུ་སྐྱབས་ཀྱི་བསམ་ཚུལ་རྟོགས་ཏེ། ཅི་ཡང་མི་བྱེད་པར་ཁོའི་རྗེས་འབྲངས་ནས་རི་ངོས་ལ་འགོས། ཁྱོད་ལྷ་ས་འགྱོ་རྒྱུ་ཡིན་ནམ། ཨ་ཁུ་ཀླུ་སྐྱབས་ཀྱིས་ཨ་ཞེ་སྒྲོལ་མས་ཅི་བྱེད་གོ་བས་སེམས་ལ་འཚུབ་ཆ་ཆེན་པོ་ལངས། གལ་སྲིད་ཁོ་མོ་འགོག་ཐབས་མ་བྱས་ན། ཨ་ཞེ་དཀའ་སྤྱད་ཀྱིས་དབུས་ལམ་ནས་བྱ་བ་ཡག་པོ་ཞིག་ལས་མི་སྲིད། ཨ་ཞེ་སྒྲོལ་མའི་བློ་ཁ་བསྒྱུར་ཆེད་ཨ་ཁུ་ཀླུ་སྐྱབས་ཀྱི་གདོང་ལ་འཇིགས་སྣང་དང་སྡུག་བསྔལ་འདྲེས་མའི་ཉམས་འགྱུར་བཅོས་མ་ཞིག་བསྡུས་ཏེ། ལྗིད་ཏིག་གེར་ས་ལ་ཙོག་རྗེས། ཅི་ཡང་མི་བྱེད་པར་ཁ་རོག་གེ་བསྡད་པ་ན། ཨ་ཞེ་སྒྲོལ་མའང་ཡར་ཡོང་སྟེ་ཁོ་རང་དང་ཐག་མི་རིང་ས་ནས་ཙོག། ཁྱོད་ལྷ་ས་འགྲོ་རྒྱུ་ཡིན་ནམ། ཨ་ཞེ་སྒྲོལ་མས་རེ་ལྟོས་དང་བཅས་ཏེ་དེ་ལྟར་དྲིས། མིན། ང་རང་འགྲོ་མི་ཐུབ། བདེན་ནམ། བདེན་པ་ཡིན། གཅིག་ན་ཨ་མྱེས་གཡུལ་ངོ་ལ་ཕྲག་དོག་ཆེ་བས་དབུས་ལམ་ནས་ཐར་བའི་རེ་བ་མེད། གཉིས་ན་ད་ལོ་བ་བོང་ར་ཚོང་གི་ཡོང་འབབ་མི་བཟང་བས་ལམ་ཡོན་ལ་དཀའ་ཁག་ཡོད། ཁོས་ཨ་ཞེ་སྒྲོལ་མའི་གདོང་ལ་ལྟ་བ་ཙམ་བྱས་རྗེས་སེམས་ཁུར་གྱི་ཉམས་ཤིག་བསྟན་ཏེ། རབ་ཡིན་ན། ཁྱོད་ཀྱང་མ་འགྲོ། ཉི་མ་ལྷ་ས་ན་ར་མཁར་ལྡིང་དགོན་པ་ལས་ལྷག་པའི་དགོན་སྡེ་ཡ་མཚན་ཞིག་མེད་སྐད། ཅེས་བཤད། ཨ་ཞེ་སྒྲོལ་མ་ཡ་མཚར་བའི་ངང་ནས་ཨ་ཁུ་ཀླུ་སྐྱབས་ཀྱི་གདོང་ལ་ཅེར། ཆུང་དུས་སུ་ཁྱིམ་ཚང་གཉིས་ཀ་ཁྱིམ་མཚེས་ཡིན་པས། ཁོ་གཉིས་ལ་གཅིག་ངོར་གཅིག་གིས་བལྟས་ནས་ནར་སོན་པ་དང་། གཅིག་སེམས་གཅིག་ལ་འདྲེས་ཏེ་གཞིས་ཁྱིམ་གཅིག་ལ་སྨོན་ལམ་འདེབས་པའི་སྐལ་བའང་བྱུང་། ས་རུ་ཡིན་པའི་སྐབས་སུ་ཨ་ཁུ་ཀླུ་སྐྱབས་ཀྱི་དྲན་ངོས་ན་ནག་ཐིག་ཅིག་ཡོད་པ་མ་གཏོགས། ཡག་ཕོ་སྒོ་འཛོམས་ཤིང་གཏམ་ཁ་ལྕེ་ཅན་གྱི་གཞོན་ནུ་ཡིད་དུ་འོང་བ་ཞིག་ཡིན། འོན་ཏེ་ལོ་ན་ཚོད་རྒས་པ་དང་བསྟུན་ནས་གདོང་ཡོངས་གཉེར་མས་ཁེབས་ཤིང་ཤ་མདངས་ཀྱང་ནག་པོ་འགྱུར་ཏེ། དྲན་ངོས་ཀྱི་ནག་ཐིག་དེ་ཡང་མི་གསལ་བར་འགྱུར། ཨ་ཞེ་སྒྲོལ་མ་ཡིད་ཙམ་ལ་ཅེར་བ་ན། ཨ་ཁུ་ཀླུ་སྐྱབས་ཀྱི་ངོ་གདོང་རིམ་བཞིན་སྐྱ་བོར་འགྱུར་ཅིང་། ཐོད་པའི་ནག་ཐིག་དེ་རིམ་བཞིན་ཇེ་བསིལ་ནས་ཇེ་བསིལ་ལ་སོང་། ཁོས་དོགས་མི་བདེ་བའི་ངང་ནས་རིམ་གྱིས་ཐ་མག་བག་ཆ་ཕྱེད་ཀ་དེ་བླངས་ཤིང་། ལག་པ་འདར་བཞིན་ཐ་མག་རྐང་གཅིག་ལ་མེ་སྒྲོན་གྱིས། ཤེད་ཀྱིས་རྔུབས་ཏེ་རྔམ་པ་རིང་བོ་ཞིག་འཐེན་པ་ན། ཁ་ནས་དུ་བ་སྔོ་ལོག་ལོག་ཏུ་འཕྱུར་བྱུང་། ཀླུ་སྐྱབས། ཁྱོད་ངོ་མ་ལྷ་ས་མི་འགྱོའམ། ང་རང་ངོ་མ་འགྱོ་མི་ཐུབ། ངས་ཚིག་བརྩི་ན་ཁྱོད་ཀྱང་མ་འགྲོ། རྫུན་གཏམ་མ་བཤད། ཉི་མ་ལྷ་ས་འགྲོ་བའི་ཇུས་གཞི་འདོན་མཁན་ཁྱོད་མ་ཡིན་ནམ། ངའི་ཁ་ནས་མི་བཤད་པ་ཅི། ངོ་མ་ཨ་མྱེས་གཡུལ་ངོ་བ་སྐྲག་གིས་འགྱོ་མི་ཕོད། ཨ་ཞེ་སྒྲོལ་མའི་སེམས་ཕམ་པ་དང་ཁོང་ཁྲོ་ལངས། དེ་སྔོན་ཁྱོད་ཕ་བུ་གཉིས་ཀྱི་འཆར་གཞི་མ་ཤེས་པ་དང་། ཁྱོད་ཀྱིས་འོ་མ་ལྟ་བུའི་ཚིག་ག་ཡིད་ཆེས་ནས་ཕ་མ་དང་མཉམ་དུ་ལྷ་སར་འགྲོ་མ་ཐུབ། ཁོ་མོ་ཤུགས་ཀྱིས་ཡར་ལངས་ཏེ་གོམ་པ་འགའ་སྤོས་རྗེས། ཅི་ཞིག་དྲན་པ་ལྟར་གློ་བུར་དུ་ཕྱིར་འཁོར་ཏེ། ཀླུ་སྐྱབས་ཐོད་ནག། ཨ་མྱེས་གཡུལ་ངོ་ལ་ཁྱོད་འདྲའི་རྩམ་ཁུག་ཅིག་གིས་ཅི་བྱེད། ཁྱོད་རང་ལྷ་སར་མ་སོང་བ་ནི་ཆི་ཞིག་ལྷ་སར་མ་སོང་བ་རེད། ང་རང་མི་འགྲོ་བ་ན་དཀོན་མཆོག་གསུམ། ཞེས་བཤད་དེ་ཕྱིར་ལྟས་མེད་པར་བུད་སོང་། རང་གི་གནས་བབ་ལ་བསམ་གཞིག་བྱས་པ་ན། ཨ་ཞེ་སྒྲོལ་མས་སླར་ཡང་རྔམ་པ་རིང་བོ་ཞིག་མི་འཐེན་ཀ་མེད་བྱུང་། བྱིས་པ་ནི་ངོ་མ་བྱིས་པ་རེད། སྤྱོད་ལོག་ལ་ཨ་ཞེ་སྒྲོལ་མས་མཐའ་ལྕག་དེ་ཙམ་གཞུས་རྗེས་ངུར་རྒྱངས་བྱེད་བཞིན་ཨ་མར་གཏུག་བཤེར་བྱེད་པར་སོང་མོད། མཁར་མོ་ཚེ་རིང་གིས་ཨ་ཞེ་སྒྲོལ་མའི་རྒྱབ་རྩ་མནན་ཏེ། ཞི་དྲག་ཟུང་འབྲེལ་གྱི་ཐབས་ལ་བརྟེན་ནས་ ཁོ་ལ་སློབ་གསོ་ལེགས་པོ་བཏང་བ་ན། རྐུབ་ཀྱི་ན་ཟུག་དང་སེམས་ཀྱི་སྡུག་བསྔལ་གར་སོང་ཆ་མེད་དུ་གྱུར། ཁོས་བག་ལེབ་ཕྱེད་ཀ་ཞིག་ལ་སོ་འདབ་བཞིན་དུས་འབུར་ངོས་ལ་དལ་བ་དལ་བུར་འགོ་དུས། ཨ་ཁུ་བ་འདུས་སྐྱབས་ཚང་གི་རིན་ཆེན་དོན་གྲུབ་ཀྱང་དེར་སླེབས་པས། ཁོས་བག་ལེབ་ཕྱེད་ཀ་དེ་དུམ་བུ་གཉིས་སུ་བགོས་ཏེ། དུམ་བུ་ཞིག་རིན་དོན་ལ་བྱིན་རྗེས། གཉིས་ཀས་བག་ལེབ་ལ་སོ་འདེབས་ཞོར་དང་གཅིག་གིས་གཅིག་ལ་མ་རབས་བྱ་བཞིན་ཨ་ཕྱི་སྒྲོལ་མའི་གམ་ལ་སོང་། ཨ་ཕྱི། ཁོང་ཁྲོ་ཞི་ཡོད་དམ། ང་ཁྱོད་ལ་འདུག་རོགས་བྱེད་པར་ཡོང་བ་ཡིན། སྐྱོད་ལོག་གིས་ཨ་ཕྱི་སྒྲོལ་མ་ལ་ངོ་དགའ་བྱེད་ཆེད་འཛུམ་དམུལ་དམུལ་གྱིས་དེ་ལྟར་བཤད་པ་ན། ཁོ་མོའི་སེམས་ཀྱི་སྡུག་བསྔལ་དེ་ཅུང་ཙམ་ཞི་བར་འགྱུར། གལ་སྲིད་ཨ་མྱེས་གཡུལ་ངོ་དང་བུ་མནའ་མ་རྣམས་མིན་ན། རང་ཉིད་ད་ལོའི་སྟོན་ཁ་ཉི་མ་ལྷ་སར་སླེབས་ཐུབ་ལ། དེ་རིང་འདིར་ཡོང་ནས་ཨུ་ཐུག་པའི་མཆིལ་མ་ཁོག་ལ་མིད་དགོས་དོན་ཅང་མེད། སེམས་གཞན་ལ་གཡེང་ཆེད་ཁོ་མོས་ཚ་བོའི་ལག་མགོར་འཇུས་ཏེ་རྩེ་རའི་འགྲམ་ལ་སོང་། འདི་ཨ་ཅག་གི་མགོ་སྦྲ། ཁོ་མོས་མགོ་དཀྲིས་བླངས་ཏེ་བྱིས་པ་གཉིས་ཀའི་ལག་ལ་བཞག་ཨ་ཕྱི། ཁྱོད་ཀྱི་མགོ་བོ་ན་ན་ཅི་བྱ། སྐྱོན་མེད། སྐྱོན་མེད། ཁྱོད་ཀྱི་རྐུབ་ནའམ། ཨ་ཕྱི་ཧོན་ལོག་གི་རྗེས་ནས་ཁྱོད་མི་སྐྱུར་ཁོ་ཐག་ཡིན། སྐྱིད་ལགས། ཁྱེད་ཀྱང་མཐར་ལྕག་ཉེས་སམ། རིན་ཆེན་དོན་གྲུབ་ཀྱིས་ཡ་མཚར་བའི་ཉམས་ཀྱིས་དེ་སྐད་དྲིས། མཐར་ལྕག་གཉིས་ཉོས། ཨ་མས་བཤད་ན་དེ་ཨ་ཕྱིས་ང་གཅེས་པའི་རྟགས་རེད། རིན་ཆེན་དོན་གྲུབ་ཨ་ཕྱི་སྒྲོལ་མའི་གདོང་ལ་ཅེར། ངོ་མདངས་ལ་གཞིགས་ན་གཏམ་དེ་བདེན་ནམ་སྙམ་བཞིན་པའི་ཚོར་བ་སྟེར། ཡ། ཆོག་གི་ཆོག་གི། ཨ་ཅག་གིས་མགོ་སྦྲ་ཕུད་ཡ། ཨ་ཕྱི་སྒྲོལ་མས་སྔར་བྱས་ལ་འགྱོད་པ་དང་བཅས་ཏེ་དེ་ལྟར་བཤད། བྱིས་པ་གཉིས་ཀས་སྐུད་སྣེ་འགའ་ཆོན་ཐག་བྱས་ཤིང་། སྤེལ་མའི་ཀ་བ་དང་ཕུར་བ་ལས་ཏེ་སྦྲ་ནག་ཆུང་ཆུང་དེ་ལེགས་པར་ཕུབ་པ་དང་། མྱུར་མོར་ཉེ་འགྲམ་ནས་རས་མ་དང་སྡེ་གར་མང་བོ་བཏུས་ཏེ་རྩེ་མགོ་བརྩམས། ཨ་ཕྱི་སྒྲོལ་མས་བལྟས་ཀྱིན་བལྟས་ཀྱིན་བྱིས་པའི་དུས་ཀྱི་འཚོ་བ་དེ་དྲན་པས། ཉེ་འགྲམ་ནས་རིལ་མ་འགའ་བཏུས་ཏེ། འདི་ངེད་ཚང་གི་ནོར་ཁྱུ་ཡིན་ཞེས་ཟེར་བཞིན་ནོར་རྫི་འགྲོ་ཁུལ་བྱས། ཨ་ཕྱི་སྒྲོལ་མ། ཁྱོད་ཉི་མ་ལྷ་ས་འགྲོ་རྩིས་ཡོད་དམ། རིན་ཆེན་དོན་གྲུབ་ཀྱིས་དགོས་པ་མེད་པའི་དྲི་བ་དེ་འདྲ་བཏོན་པས། ཨ་ཕྱི་སྒྲོལ་མའི་སྤྲོ་སྣང་དེ་སྐད་ཅིག་ཉིད་ལ་ཡལ་ཅིང་། སེམས་ལ་འདུག་མི་བཟོད་པའི་འཚབ་ཆ་ཞིག་ལངས། ལྷ་ས་ན་ཅི་ཡོད། སྐྱོད་ལོག་གིས་དེ་ལྟར་དྲིས། ལྷ་ས་ན་ལྷ་དང་ལྷ་མོ་ཡོད་པར་བཤད། ལྷ་དང་ལྷ་མོ་གནམ་ན་ཡོད་པ་མིན་ནམ། ང་ཚོའི་ལྷ་དང་ལྷ་མོ་གནམ་ན་ཡོད། ལྷ་སའི་ལྷ་དང་ལྷ་མོ་ས་ན་ཡོད། ཉི་མ་ལྷ་སའི་བྱིས་པ་རྣམས་ཟོག་རྫིར་འགྲོ་དུས་ལྷ་ལ་གཤོག་པ་གཡར་ཏེ་གནམ་ལ་འཕུར་ཆོག་ཟེར། ཨ་ཕྱི། རིན་ཆེན་དོན་གྲུབ་ཀྱི་སྐད་ཆ་དེ་བདེན་ནམ། ཨ་ཕྱི་སྒྲོལ་མས་ཅི་ཡང་མི་བྱེད་པར་ཡར་ལངས་ཏེ། གོམ་པ་འགའ་སྤོས་རྗེས། ཀྲོང་ངེར་ལངས་ནས་སྲིན་པོ་གཡུལ་ངོའི་ཕྱོགས་ལ་རྒྱང་ལྟ་བྱས། ད་སྐབས་ཕ་མ་གཉིས་ཀ་སྲིན་པོ་གཡུལ་ངོ་གི་འཁོར་ན་སྐྱེས་ཡོད་པས། ཉི་མ་ལྷ་སར་འགྲོ་བའི་སྐལ་བ་ནམ་ཡང་ཡོད་མི་སྲིད། གལ་སྲིད་རང་ཉིད་དབུས་ལ་འགྲོ་མ་ཐུབ་ན། ཕ་མའི་རེ་བ་དེ་ཇོ་བོ་ཡིད་བཞིན་ནོར་བུ་ལ་ཞུ་མཁན་མེད་པ་ཁོ་ཐག་ཡིན། ད་ལྟའི་ཕྱི་རབས་པ་འདི་ཚོས་ཆོས་ལ་མི་གཅེས་སྲོག་ལ་གཅེས། སྲོག་ལ་མི་གཅེས་ནོར་ལ་གཅེས། རང་དོན་རང་གིས་མ་བསྒྲུབས་ཚེ། ཁོ་ཚོར་རེ་བ་ནི་འཇའ་ཚོན་གོས་སུ་འདོད་པ་དང་གཉིས་སུ་མ་མཆིས། འོན་ཀྱང་ལས་འབྲས་དང་མཐུན་པའི་སྐད་ཆ་ཞིག་བཤད་ན། རང་གི་བུ་དང་མནའ་མ་གཉིས་ཀ་ཡ་རབས་གཤིས་བཟང་གཉིས་ཡིན་པས། ཉེས་སྐྱོན་དེ་འདྲ་བཀལ་ན་ག་ལ་འགྲིག་སྟེ་གཏན་འགྲིག་པ་མིན། ཁོ་མོས་བསམ་ཞིང་བསམ་ཞིང་ཨ་མྱེས་གཡུལ་ངོ་ལ་སྡང་སེམས་སྐྱེས་པ་དང་། སློབ་དཔོན་པདྨ་འབྱུང་གནས་ལ་ཡང་འཁང་ར་བྱས། ཡུད་ཙམ་ནས་གློ་བུར་དུ་རང་གིས་གཞི་བདག་དང་སངས་རྒྱས་ལ་དད་ལོག་བྱེད་བཞིན་ཡོད་པ་རྟོགས་ཏེ། མྱུར་མོར་སློབ་དཔོན་ལ་གསོལ་བ་འདེབས་བཞིན་གནས་རིའི་ཕྱོགས་ལ་ཕྱག་གསུམ་འཚལ། ཨ་ཕྱི་སྒྲོལ་མ་ཡོད་སའི་དུས་འབུར་ཆུང་ཆུང་དེ་ལ་ཇག་པ་ལམ་ཉིད་ཟེར་ཞིང་། བྲག་དམར་ཁྱུང་མགོན་གྱི་ནང་འཁོར་ཞིག་གཉན་ཆེན་ཐང་ལར་ཇག་ལ་འགྲོ་སྐབས། ལམ་ནས་གཉིད་དེ་ནམ་ལངས་པས་གནས་དེ་ནས་གཏན་དུ་ལུས་པར་བཤད། ཇག་པ་ལམ་ཉིད་ནས་ལྷོ་ཕྱོགས་སུ་སྤྱི་ལེ་3་ཙམ་ལ་སོང་ན། སྐད་གྲགས་ཅན་གྱི་རྡོ་དཀར་གཙང་བོ་ཡོད་པ་དང་། གཙང་བོའི་ཕ་རོལ་གྱི་རྩ་བ་ནགས་དང་རྩེ་མོ་བྲག་ལས་གྲུབ་པའི་རི་རབ་འཇིགས་ཡེར་བ་དེ་ལ་སྲིན་པོ་གཡུལ་ངོ་ཟེར་ཞིང་། རི་བོའི་མགུལ་ན་ཚུར་དཀར་མེ་ཏོག་དཀར་ལམ་མེ་འདུག་པས། རྒྱང་ལྟ་བྱས་ན་གོས་དཀར་པོ་ཞིག་འཕྲེད་དུ་འཐེན་པ་དང་ཀུན་ནས་མཚུངས། ཡུལ་མི་རྣམས་ཀྱི་བཤད་སྲོལ་ལྟར་ན། དེ་ནི་ཨ་ལགས་མཁར་ལྡིང་ཚང་གི་ སྲིན་པོ་གཡུལ་ངོ་ཆོས་འོག་ཏུ་འཛུལ་སྐབས་ཁོ་ལ་གནང་བའི་ཕྱག་དར་ཡིན་འདུག། སྲིན་པོ་གཡུལ་ངོ་ནི་སྔོན་དུས་རྒྱ་གར་གྱི་མུ་སྟེགས་པའི་སློབ་དཔོན་ཆེན་པོ་ཞིག་ཡིན་ལ། དཔལ་ནཱ་ལེནྡྲའི་ལྷོ་སྒོ་སྲུང་བའི་གྲུབ་ཆེན་དང་རྩོད་པ་བྱས་ཏེ་ཕམ་པ་ན། རེ་ཐག་ཆད་པའི་ངང་ནས་སྨོན་ལམ་ལོག་པ་ལན་དགུར་བཏབ་སྟེ་ཆུ་ལ་སྐྱེས་པས། རྣམ་ཤེས་རིམ་བཞིན་བོད་ལ་འཁྱམས་ཏེ་རི་བོ་འཇིགས་རེ་བ་དེའི་གནས་བདག་ཏུ་གྱུར། ཁོས་ཤ་འཁོན་བླངས་ཏེ་སེམས་ཀྱི་སྟོང་ཆ་དེ་སྐོང་ཆེད། ཉེ་འཁོར་དུ་མི་ཡི་འགྲོ་བ་གནས་མི་ཐུབ་པར་བྱས་པ་མ་ཟད། གཅན་གཟན་རི་དྭགས་རྣམས་ཀྱང་གནས་གཞན་ལ་དེད། རྗེས་སུ་སློབ་དཔོན་པདྨ་འབྱུང་གནས་བོད་ལ་ཕེབས་ཏེ། ནག་ཕྱོགས་ཀྱི་གཞི་བདག་རྣམས་དང་འདྲེ་སྲིན་བདུད་རིགས་མ་ལུས་དམ་ལ་འདོགས་དུས། སྲིན་པོ་གཡུལ་ངོ་གནས་སྐབས་སུ་འདུལ་བའི་དུས་ལ་མ་བབ་པས་དེ་ལྟར་གྱུར་པ་ན། ཁོའི་ང་རྒྱལ་དང་ཁེངས་དྲེགས་སྔར་ལས་ཇེ་ཆེར་ཕྱིན་ཏེ། ལྷ་སྲིན་སྡེ་བརྒྱད་བྲན་ལ་བཀོལ་ནས་ཉེ་འཁོར་ལ་ཆར་ཐིགས་གཅིག་ཀྱང་མི་ལྷུང་བར་བྱས་པས། ཡུལ་དེ་ངེས་པ་དོན་གྱི་མྱ་ངམ་ཐང་ཞིག་ཏུ་གྱུར། དེ་ནས་ལོ་བརྒྱ་ཕྲག་འགའ་འགོར་བའི་རྗེས་སུ། གྲུབ་པའི་དབང་ཕྱུག་ཆེན་མོ་མཁའ་ལྡིང་ཨོ་རྒྱན་འཕྲིན་ལས་འཇིགས་མེད་ཆོས་ཀྱི་རྡོ་རྗེ་རིན་པོ་ཆེ། རི་བོ་རྩེ་ལྔར་གནས་སྐོར་ལ་ཕེབས་སྐབས། ཡུལ་དེའི་གནས་བབ་མངོན་སུམ་དུ་མཐོང་བས་སྤྱན་ཆབ་དབང་མེད་དུ་ཤོར་སོང་། ཁོང་གིས་འགྲོ་བ་ཀུན་གྱི་བདེ་སྡུག་ལ་དམིགས་ནས་རི་རྩེ་ནས་ཕྱི་ལྟའི་དམག་གི་བཙན་རྫོང་དང་ནང་ལྟའི་རྒྱལ་པོའི་ཕོ་བྲང་དང་གཉིས་སུ་མེད་པའི་ལབ་རྩེ་ཆེན་པོ་ཞིག་བསྟན་ནས། སྲིན་པོ་གཡུལ་ངོ་ཞི་བའི་ཐབས་ཀྱིས་ཆོས་འོག་ཏུ་བཀོད་པ་ན། སྲིན་པོ་གཡུལ་ངོ་ལ་ཆོས་བཀུར་བྱེད་མཁན་ཐོག་མ་དེ་བྱུང་བས་དགའ་སྣང་དང་བཅས་རྗེས་སུ་གནས་རིའི་ཉེ་འཁོར་དུ་མི་ཡི་འགྲོ་བ་གནས་ཆོག་པ་དང་། མཁའ་ལྡིང་མཆོག་གིས་ཉེ་འཁོར་ནས་དགོན་སྡེ་བཏབ་སྟེ་སངས་རྒྱས་བསྟན་པ་བསྐྱངས་ན། དམིགས་བསལ་དང་གུ་ཡངས་ཡོད་པར་དམ་བཅའ་བྱས་མོད། ཉེ་འཁོར་བ་རྣམས་ཀྱིས་གཞི་བདག་གཞན་ལ་ཆོས་བཀུར་བྱེད་པ་དང་ནུབ་ཕྱོགས་ཀྱི་དགོན་སྡེ་རྣམས་ལ་མཇལ་སྐོར་བྱས་ན། གེགས་དང་བར་ཆད་བཟོ་བ་ཡིན་པར་བཤད། མཆོག་སྤྲུལ་མཁའ་ལྡིང་རིན་པོ་ཆེའི་སྐུ་ཕྲེང་རིམ་བྱོན་གྱིས་ཁོ་རང་མཆོད་ཆོག་པར་གསུངས་ཏེ། ཡུལ་གྲུ་འདི་ལ་གནས་བཅོལ་བའི་མི་རྣམས་ཀྱིས་གྲུབ་མཐའ་གང་དང་དགོན་སྡེ་གང་ལ་སྐྱབས་བཅོལ་ཏེ། བར་ཆད་མི་གཏོང་བའི་རེ་བ་བཏོན་མོད། གཞི་བདག་གདུག་རྩུབ་ཅན་དེའི་བློ་ཁ་གཏན་ནས་བསྒྱུར་ཐབས་མེད་པས། སྤྱན་ཆབ་འདོན་བཞིན་ཆིབས་གོང་ལ་བུད་དེ་རི་བོ་རྩེ་ལྔའི་ཕྱོགས་ལ་ཆིབས་ཁ་བསྒྱུར། དགེ་བསྐོས་ཚང་གི་དགྲ་ལས་ཀྱི་དུ་བར་གཞིགས་ན། མཁར་མོ་ཚེ་རིང་གིས་གོང་ཚེ་སྐོ་མཚམས་བཞག་པ་འདྲ། ཉི་འོད་ཇེ་བཙན་ནས་ཇེ་བཙན་ལ་སོང་བ་ན། ཨ་ཞེ་སྒྲོལ་མའི་མགོའི་ཟུག་གཟེར་ཇེ་ཆེ་ནས་ཇེ་ཆེར་ཕྱིན། ཨ་ཞེ་ཨ་མ་ཐོན་ཐལ། སྐྱོ་ལོག་གིས་དགའ་སྤྲོ་དང་བཅས་དེ་ལྟར་བཤད། གང་ན། ག་མཁར་མོ་ཚེ་རིང་གིས་གཡས་ལག་ལ་ཇ་དམ་ཞིག་བཟུང་ཞིང་། གཡོན་ལག་ལ་དཀར་ཡོལ་དང་ཟ་མ་གཅིག་ཡོད་པའི་མགོ་དཀྲིས་ལྗང་ཁུ་ཞིག་བཟུང་སྟེ་ལྷས་འདམ་ན་ཚུར་ཡོང་བཞིན་མཆིས། ཨ་ཞེ་སྒྲོལ་མས་ཚུལ་དེ་མཐོང་བས་ཡིད་ལ་ཅི་བྱེད་འདི་བྱེད་མེད་པའི་འཚབ་ཆ་ཞིག་ལངས། གལ་སྲིད་མནའ་མས་བསྐྱལ་ཡོང་བའི་ཟ་མ་ཟོས་ན། རང་གི་རྔམ་སྟོན་ལ་གྲུབ་འབྲས་ཅི་ཡང་མི་འབྱུང་། གལ་སྲིད་གོང་ཟས་མ་ཟོས་ན་མནའ་མའི་ཡིད་སེམས་ཆག་འགྲོ། མནའ་མ་བཟང་མོ་འདི་སྡུག་ལ་གཏད་ན་ག་ལ་འགྲིག་འོ་ན་ཅི་བྱ། ཨ་ཞེ་སྒྲོལ་མས་ཐབས་བཀོད་བཟང་བོ་ཞིག་མ་རྙེད། སྐབས་དེར་ཨ་ཁུ་བན་དེ་སྐྱབས་ཚང་འུར་ཆད་ལས་སོང་བ་དང་མཉམ་དུ། སྐྱེས་པ་ཞིག་གིས་བུད་མེད་ཅིག་སྦྲ་སྒོར་དྲུད་ཡོང་སྟེ་གཅར་རྡུང་བྱས་པ་ན། བཟའ་མི་ཆེ་ཆུང་ཐམས་ཅད་རུབ་ཡོང་ནས་ཀུར་རྒྱང་དང་ཨག་རྒྱང་བྱས་པ་དང་། ཁྱི་རྒན་རྒྱ་སྟག་གིས་ཁྱིམ་མི་དགྲ་ལག་ལ་ཤོར་ཐལ་སྙམ་པ་ཡིན་ལས་ཆེ། ངར་ཤུགས་དང་བཅས་ཟུག་ཞོར་དུ་ལྕགས་ཐག་ལ་སི་སྒྲ་སྒྲོག་བཞིན་ཤུགས་འཐེན་བྱས། ཨ་ཞེ་སྒྲོལ་མས་དེ་ཚང་ལ་ཅི་བྱུང་སྙམ་ནས་བལྟས་འདུག་སྐབས། རིན་ཆེན་དོན་གྲུབ་ཀྱིས་དངངས་འཚབ་དང་བཅས། མ་འགྲིག་ཐལ། ཨ་ཕས་ཨ་མ་གཅར་རྡུང་བྱེད་བཞིན་ཡོད། ཅེས་བཤད་ཀྱིས། ཨ་མ། ཞེས་ཨག་རྒྱང་ཡང་ཡང་བྱེད་བཞིན་རང་ཡུལ་ཕྱོགས་ལ་མཆོང་རྒྱུག་བྱས།